འོ་ལགས་སོ། ད་ལྷན་ཅིག་དམིགས་ངེས་ཀྱི་སྐབས་སུ་རྟགས་གསལ་འདྲ་ཅིག་བཏང་པ་ཡིན་ན། སྤྱིར་བཏང་ལོ་སྔ་མའི་སྐབས་ལྔ་པའི་རྣལ་འབྱོར་ས་གསུམ་བཤད་པའི་སྐབས་སུ་ང་ཚོ་ལྷན་ཅིག་དམིགས་ངེས་ཀྱི་རྟགས་གསལ་ཅིག་གསུངས་ཡོད་རེད། ཐུང་ཐུང་ཅིག་འོ་དེ་ཡི་དུས་ཚོད་ཡོད་དུས་ཅིག་ཉན་པ་ཡིན་ན་ཡང་དེ་ནང་ལ་རིགས་པ་འགའ་ཤས་རག་འདུག་ག་པ་རེད་རོ། འོ་དེ་འདྲས་ཅིག་བྱས། ད་ད་ལྟ་སྐབས་སུ་བབ་པ་ཐར་ལམ་གསལ་བྱེད་བྱས་པ་ཡིན་ན་ལྷན་ཅིག་དམིགས་ངེས་ཀྱི་རྟགས་ཀྱི་ཡ་གསལ་བྱེད་དེ་ག་པར་སླེབས་འདུག་ཟེར་ན། གཏན་ཚིགས་ཚད་མ་གང་གིས་གྲུབ་པ་གཉིས་ཀྱིས་རིག་པར་བྱ་བ་ལ་གཉིས། རྟགས་འགོད་པ་དང་ཚུལ་སྒྲུབ་པའོ་ཞེས་པའི་སྐབས་སུ་ད་གསལ་བྱེད་རྟགས་འགོད་པ་དང་ཚུལ་སྒྲུབ་པ་དེ་གཉིས་ནང་ལ་ལྷན་ཅིག་དམིགས་ངེས་རྟགས་ཡོངས་རྫོགས་དེ་ནང་ལ་འདུག་ཨ་རེད། དེ་གཅིག་རེད། ད་ལྟ་འདིའི་ཐད་ཀ་དེ་གའི་རྩ་བ་དང་དེ་ཚོ་དེ་རོབ་རོབ་ཅིག་དེ་ཚོ་རྒྱུས་ཡོད་པ་བཟོ་རྒྱུ་བྱས། ད་མ་འཁྲུལ་ས་འགྲེལ་པ་དེ་ང་ཚོ་སྒང་ལ་ཚད་འབྲས་རྣམ་གཞག་བྱེད་པའི་སྐབས་སུ་འབྲས་རྟོག་གཉིས་པ། འོ་དེ་ནང་ལ་མ་འཁྲུལ་དོན་དག་འོ་དེ་གཅིག་བྱས། ད་འོག་ཏུ་ང་ཚོ་ངེས་པར་བློ་དང་ལྷན་ཅིག་ཏུ། གཅིག་ཅར་དུ་ནི་མྱོང་འགྱུར་ཡུལ་ནི་དེ་ལས་གཞན་ཉིད་དུ། རྣམ་གྲངས་འགས་ན་འགྲུབ་པར་འགྱུར་རོ་ཞེས་པའི་སྐབས་སུ་ཡང་ལྷན་ཅིག་དམིགས་ངེས་དང་འབྲེལ་བ་ཡོད་རྒྱུ་དེ་གཅིག་སྟོན་དགོས་རེད་ར། འོ་དེ་གཅིག་བྱས། ཨ་ནི་ཚད་མ་རྣམ་ངེས་ནང་ལ་ཡང་ང་ཚོ་ལྷན་ཅིག་དམིགས་པ་ངེས་པའི་ཕྱིར། དངོས་དང་དོན་དང་གཞན་མ་ཡིན་ཟེར་ཡ་ན་དང་། འགྲེལ་པ་དོན་གསལ་ནང་ལ་ཡང་དངོས་པོ་དང་དེ་ཡི་བློ་དང་ལྷན་ཅིག་དམིགས་པ་ངེས་པའི་ཕྱིར་ཟེར་ནས་ད་མང་པོ་ཅིག་ཡོད་ར། འོ་དེ་ཚོ་ཚང་མ་ཡང་གཅིག་པ་ནང་བཞིན་ཆགས་བསྡད་ཡོད་རེད། དེ་གཅིག་བྱས། ཨ་ནི་ལྷན་ཅིག་དམིགས་ངེས་ཀྱི་རྟགས་ཟེར་དེ་གང་ལྟར་ག་པར་བཏང་པ་ཡིན་ན་ཡང་ཁོ་རིགས་པའི་འགྲོས་འགྲོ་སྟངས་དང་ཡང་རྟགས་བཀོད་སྟངས་ན་དེ་ཚོ་ཕལ་ཆེ་བ་གཅིག་པ་ནང་བཞིན་ཆགས་བསྡད་འདུག་འོ་དེ་གཅིག་བྱས། དེ་ཚོ་གཅིག་པོ་ངེས་ཚར་བ་བྱས། ད་མ་ཡིན་པ་དང་རྟགས་འགོད་པ་དང་ཚུལ་སྒྲུབ་པ་ཟེར་བ་མ་ཡིན་པ་དང་ལྷན་ཅིག་དམིགས་ངེས་ཀྱི་རྟགས་དེ་ག་རེ་དགོས། ཚུལ་སྒྲུབ་པ་ཞེས་པའི་སྐབས་སུ་ང་ཚོ་ཨ་ནི་ཕྱོགས་ཆོས་སྒྲུབ་དུས་རྟགས་ཀྱི་ཚུལ་དེ་ག་འདྲས་ཅིག་སྒྲུབ་དགོས་རེད་ཟེར་ཡ་ན་དེ་རེད་དོན་དག་ཨ་རེད། ལྷན་ཅིག་དམིགས་པ་ངེས་པའི་ཕྱིར་ཟེར་དེ་ལྷན་ཅིག་དམིགས་ངེས་ག་རེ་རེད་ཟེར་ཡ་ན་དང་འོ་དེ་གཅིག་རེད། ད་རྟགས་དེ་ཐར་ལམ་གསལ་བྱེད་བྱས་པ་ན་ག་འདྲས་ཅིག་བཀོད་འདུག་གསུངས་པ་དུས་སྔོན་པོ་ཆོས་ཅན། སྔོ་སྣང་ཤེས་པ་ལས་རྫས་ཐ་དད་མ་ཡིན་ཏེ། དེ་དང་ལྷན་ཅིག་དམིགས་ངེས་ཡིན་པའི་ཕྱིར་རོ་ཟེར་བ་རྟགས་དེ་བཀོད་པ་ར། ནམ་རྒྱུན་ང་ཚོ་སྔོན་པོ་དང་སྔོ་སྣང་དབང་ཤེས་གཉིས་ཆོས་ཅན་ཟེར་ཡ་ན་དང་། སྔོན་པོ་དང་སྔོ་འཛིན་གྱི་བློ་ཆོས་ཅན་ཟེར་ཡ་ན་དང་། སྔོན་པོ་དང་སྔོ་འཛིན་ཚད་མ་ཆོས་ཅན་ཟེར་ཡ་ན་ད་མང་པོ་ཅིག་ཡོད་ར། ད་གང་ལྟར་ཆོས་ཅན་ནང་ལ་ཡ་སྔོན་པོ་བཟུང་ན་ཡང་འདྲ། སྔོན་པོར་སྣང་བ་བཟུང་ན་ཡང་འདྲ། སྔོན་པོ་དང་སྔོ་སྣང་དབང་ཤེས་བཟུང་ན་ཡང་འདྲ། ད་དེ་ཚོ་ཚང་མ་གཅིག་པོ་གཅིག་པ་ནང་བཞིན་རེད། སྤྱིར་བཏང་དེ་ཡིན་ན་ཚད་མའི་རིགས་ཅན་བྱས་པ་ཡིན་ན་སྔོན་པོ་དང་སྔོ་སྣང་དབང་ཤེས་གཉིས་པོ་དེ་ཨ་ནི་ལྷན་ཅིག་དམིགས་ངེས་མ་ཡིན་ཞེས་གསུངས་པ་ར་རེད། ད་ཡིག་ཆ་བྱས་པ་ཡིན་ན་སྔོན་པོ་དང་སྔོ་འཛིན་གྱི་བློ། སྔོན་པོ་དང་སྔོ་འཛིན་ཡིད་མངོན་ཟེར་ཡ་ན་དང་། འོ་དེ་ཚོ་ལྷན་ཅིག་དམིགས་ངེས་མ་ཡིན་པ་ནང་བཞིན་བཞག་ཡོད་རེད་བ། རྫས་གཞན་རེད་རྒྱུ་འབྲས་རེད་ནང་བཞིན་གསུངས་ནས་ར། འོ་དེ་འདྲས་ཅིག་རེད། ད་ཐར་ལམ་གསལ་བྱེད་བྱས་པ་ཡིན་ན་དེ་བཀོད་པ་ཡིན་པར་ཐལ་ཟེར་བ། སྔོན་པོ་ཆོས་ཅན། སྔོ་སྣང་དབང་ཤེས་ལས་རྫས་ཐ་དད་མ་ཡིན་ཏེ། དེ་དང་ལྷན་ཅིག་དམིགས་ངེས་ཡིན་པའི་ཕྱིར། རྟགས་དེ་སྔོན་པོ་དང་སྔོ་འཛིན་དབང་ཤེས་གཉིས་པོ་དེ་རྫས་གཞན་མ་ཡིན་པར་སྒྲུབ་པའི་རྟགས་དང་རྫས་གཞན་གྱིས་གྲུབ་པས་སྟོང་པར་སྒྲུབ་པའི་རྟགས་དེ་ཡིན་པར་ཐལ། འདོད་ཟེར་ན་ད་མ་ཡིན་པར་ཐལ། ལྷན་ཅིག་དམིགས་ངེས་ཡིན་པའི་ཕྱིར་རྟགས་བཀོད་པ་མ་ཡིན་པར་ཐལ། ལྷན་ཅིག་དམིགས་ངེས་ཟེར་ཡ་དེ་ག་འདྲས་ཅིག་ལ་བཞག་དགོས་རེད། ཆོས་སྐུ་རྣམ་དག་དེ་གི་ཕྱོགས་ཆོས་གྲུབ་པ་དེའི་ཚེ་ལྷན་ཅིག་དམིགས་ངེས་རྟོགས་ཚུལ་ཅིག་ཁྱེར་ཤོག་ཟེར་ན་འོ་དེ་ལབ་དགོས་རེད། དང་པོ་ར། ལབ་དགོས་ཡིན་ས་རེད་ད། འོ་དེ་བྱས་ཚང་མ་ལ་ད་ལྷན་ཅིག་དམིགས་ངེས་ཟེར་དུས་སློབ་དཔོན་ཆོས་མཆོག་གིས་ག་རེ་གསུངས་པ་རེད་ཟེར་ན། ལྷན་ཅིག་པ་ནི་དུས་གཅིག་པ། དམིགས་པ་ནི་རྟོགས་པ། ངེས་པ་ནི་ཁྱབ་པ་ཟེར་བ་དེ་གསུངས་པ་ར། དེ་ནང་བཞིན་གྱི་ད་དེ་གི་དོན་དག་འདྲ་པོ་འགྲེལ་བཤད་རྒྱག་འོང་དུས་ང་ཚོ་ལེགས་བཤད་གསེར་ཕྲེང་ནང་ལ་ཡ། རྟགས་ཀྱི་དོན་ནི་ཟེར། དེ་གཉིས་དུས་གཅིག་པ་ནི་ལྷན་ཅིག་པ། དམིགས་པ་ནི་རྟོགས་པ། ངེས་པ་ནི་ཨ་ནི་གཅིག་རྟོགས་པ་ལ་ཅིག་ཤོས་རྟོགས་པས་ཁྱབ་པའོ་ཟེར། ད་རྟོགས་བདེ་པོ་ཞེ་པོ་ཅིག་དང་འདི་ཡག་པོ་ཅིག་བཟོ་ཟེར་ན། དེ་གཅིག་རེད། ད་ང་ཚོ་རྣམ་བཤད་འོག་ལ་མར་ལྷན་ཅིག་དམིགས་ངེས་ཀྱི་དོན་ནི་ཞེས་པའི་སྐབས་སུ་ད་ཕྱོགས་སྔ་གི་རྒྱབ་སྐྱོར་དེ་ཕལ་ཆེར་བཀག་རང་ལུགས་ཀྱི་དེ། དེས་ན་སྔོན་པོ་དམིགས་པའི་ཚེ། སྔོ་འཛིན་དམིགས་བྱེད་ཀྱིས་གྲུབ་བདེ་རྫས་གཅིག་ཏུ་ཡོད་པར་ངེས་པས་ཁྱབ་པ་དང་། ད་ནི་ཐར་ལམ་གསལ་བྱེད་དེ་འོག་ལ་ཤོག་གྲངས་280འོ་དེ་ནི་མ་འདུག་འོ་དེ་ཚོ་མ་རུ་རུ་ཅིག་བཟོ་ཅིག་བྱས། ད་དེ་ཚང་མ་བཞག་ས་དེ་ད་ལྷན་ཅིག་དམིགས་ངེས་ཀྱི་དོན་དེ་དེ་ཡིན་པར་ཐལ་ཟེར་བ། དེ་དུས་ད་དང་པོ་ལྷན་ཅིག་པ་ནི་དུས་གཅིག་པ། དམིགས་པ་ནི་རྟོགས་པ། ངེས་པ་ནི་ཁྱབ་པ་ཟེར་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 བཏང་དགོས་གོ་ར། དང་པོ་ལྷན་ཅིག་པ་ནི་དུས་གཅིག་པ་ཟེར་ལ་ཅིག་བཏང་པ་ཡིན་ན། ད་ཡ་ཕྱོགས་ཆོས་གྲུབ་པ་དེའི་ཚེ་ཆོས་སྐུ་རྣམ་དག་དེ་གི་ལྷན་ཅིག་པ་ནི་དུས་གཅིག་པ་རྟོགས་པར་ཐལ། འདོད་ཟེར་བ་ཡིན་ན་ཆོས་སྐུ་རྣམ་དག་དེ་གི་སྔོན་པོ་དང་སྔོ་འཛིན་དབང་ཤེས་གཉིས་དུས་གཅིག་པ་རྟོགས་པར་ཐལ། འདོད་ཟེར་ན་མ་རྟོགས་པར་ཐལ། རྟགས་དེ་འགོད་དགོས་ཀྱི་ཆོས་སྐུ་རྣམ་དག་དེ་ཉན་ཐོས་སྡེ་གཉིས་ལ་བཞག་དགོས་པ་གང་ཞིག་ད་ཉན་ཐོས་སྡེ་གཉིས་དེ་གི་སྔོན་པོ་དང་སྔོ་སྣང་དབང་ཤེས་གཉིས་དུས་གཅིག་པ་མ་རྟོགས་པའི་ཕྱིར། དུས་གཅིག་པ་མ་རྟོགས་པར་ཐལ། དེ་གཉིས་སྔ་ཕྱི་བ་ཁས་ལེན་པ་ཡིན་པའི་ཕྱིར་རོ། རྒྱུ་འབྲས་ཁས་ལེན་པའི་ཕྱིར་རོ། རྒྱུ་འབྲས་ཁས་ལེན་ས་ན་ད་མདོ་སྡེ་པའི་གི་ཡ་རྒྱུ་འབྲས་དུས་མཉམ་རྟོགས་ཐུབ་དགོས་མ་རེད་ཨ་རེད། ད་རྟགས་མ་གྲུབ་ན་ཅི་ཟེར་བ་ཡིན་ན་རྣམ་ངེས་སྤྲིན་ཆེན་ནང་ལ་ག་རེ་གསུངས་རེད་ཟེར་ན། འདི་མདོ་སྡེ་པས་འདོད་པ་མ་ཡིན་ཏེ། སྔོན་པོ་དང་སྔོ་འཛིན་སྔ་ཕྱི་བ་ཡིན་ཀྱང་དམིགས་བྱེད་གཉིས་གྲུབ་བདེ་གཅིག་པར་འདོད་པས་ཟེར་ན། གྲུབ་དུས་མི་གཅིག་ཀྱང་དམིགས་དུས་གཅིག་ཏུ་འདོད་པ་ཡིན་ནོ། དམིགས་བྱེད་གཉིས་གྲུབ་བདེ་རྫས་གཅིག་འདོད་ཀྱི་རེད། དམིགས་བྱེད་གཉིས་དེ་སྔོ་འཛིན་དང་སྔོ་འཛིན་དབང་མངོན་ཉམས་སུ་མྱོང་བ་རང་རིག་མངོན་སུམ་གཉིས་དེ་ཡིན་ས་རེད། དམིགས་བྱེད་གཉིས་པོ་དེ། ཡིན་ན་དམིགས་པ་ཡུལ་སྔོན་པོ་དེ་དང་སྔོ་འཛིན་དབང་ཤེས་གཉིས་པོ་དེ་སྔ་ཕྱི་བ་ཁས་ལེན་གྱི་རེད། དེ་ཡིན་སོང་ཙང་ཨ་ནི་གྲུབ་དུས་གཅིག་པ་རྟོགས་ཐུབ་ཀྱི་མ་རེད་གསུངས་འདུག་ཨ་རེད། གྲུབ་དུས་མི་གཅིག་ཀྱང་དམིགས་དུས་གཅིག་ཏུ་འདོད་པ་ཡིན་ནོ་ཟེར། དམིགས་དུས་དེ་གཅིག་པ་ར། ད་སྔོ་འཛིན་གྱི་སྔོན་པོ་དམིགས་པ་དེ་ཚོ་སྔོ་འཛིན་དབང་མངོན་ཉམས་སུ་མྱོང་རང་རིག་མངོན་སུམ་དེ་སྔོ་འཛིན་དམིགས་པ་དེ་དུས་གཅིག་པ་རེད་དེ། ཡིན་ནའང་གྲུབ་དུས་གཅིག་པ་མ་རེད་ཟེར་ནས་དེ་གསུངས་འདུག་ཨ་རེད། འོ་དེ་ཡིན་དུས་ཚང་མ་ལ་གྲུབ་དུས་གཅིག་ཏུ་རྟོགས་ཐུབ་ཀྱི་མི་འདུག་ཟེར་གཅིག་དེ་བཏང་དགོས་རེད། ད་འུ་ཚོ་བྱས་ན་རྟོགས་ཀྱི་རེད་ན་ཅི་ཟེར་བ་ཡིན་ན་མ་ཡིན་མ་གཏོགས་གྲུབ་དུས་གཅིག་པ་མ་ཡིན་པའི་རྒྱུ་འབྲས་སྔ་ཕྱི་བ་ཡིན་པ་བདེན་ཞེན་གྱིས་འདོད་པའི་གི་ཕྱོགས་སྔ་ཡིན་པའི་ཕྱིར། བདེན་ཞེན་གྱིས་འདོད་ཚར་བའི་ཆོས་སྐུ་ལ་དེའི་ལོག་ཕྱོགས་རྟོགས་ཐུབ་ཀྱི་མ་རེད་ཟེར། ད་ལྟ་གོང་དུ་རིགས་པ་མང་པོ་བཏང་ས་ར། དེ་ཚོ་གཅིག་པ་གཅིག་བྱས། འོ་དེ་གཅིག་ད་འདི་དོན་གྱི་མི་སྲིད་ཅེས་པ་ནི་དེ་ཡུལ་དུས་གཅིག་པ་ན་ཅེས་གསུངས་འདུག་ཨ་རེད། ད་ཡུལ་དུས་གཅིག་པ་ཟེར་དུས་གཅིག་ཏུ་ནི་གཅིག་རྟོགས་དགོས་པའི་ཁྱབ་པ་ན་ནི་གསུང་དགོས་ཡོད་ན་ད་གང་ལྟར་དེར། ད་འདི་ལ་ཡ་ཁོ་སེམས་ཙམ་གྱིས་གསུང་དགོས་ར། གྲུབ་དུས་གཅིག་པ་བཞག་ན་འགྲིག་གི་མ་རེད། ད་དུས་གཅིག་པ་ཟེར་དུས་ཡུལ་དུས་གཅིག་པ་ལ་བཞག་པ་ཡིན་ན་སྔོ་འཛིན་གྱི་སྔོན་པོ་རྟོགས་པ་དེ་ཚེ་སྔོ་འཛིན་དབང་མངོན་ཉམས་སུ་མྱོང་རང་རིག་མངོན་སུམ་གྱི་སྔོ་འཛིན་རྟོགས་པ། འོ་དེ་ལ་བཞག་པ་ཡིན་ན་ད་ལྷན་ཅིག་པ་ནི་དུས་གཅིག་པ། དམིགས་པ་ནི་རྟོགས་པ་ཟེར་ཡ་གི་དོན་དེ་རེད་འདུག་ཨ་ཟེར། ད་ཁྱོད་མ་ཡིན་ན་དམིགས་པ་ནི་རྟོགས་པ་ཟེར་ཡ་དེ་དུས་གཅིག་པ་ལས་ལོགས་སུ་ཅིག་འགྲེལ་བཤད་ག་རེ་རྒྱག་གི་ཡིན་ཟེར་བ། ད་གཅིག་རྟོགས་ནི་གཅིག་རྟོགས་པའི་ཁྱབ་པ་ནི་ཅི་ཟེར་བ་ཡིན་ན་ཨ་ནི་ཁྱབ་པ་ཟེར་ཡ་དེ་ག་རེ་བཞག་གི་ཡིན་ཟེར་དེ་རེད། ད་འདོད་དོ། ཁྱབ་པ་ཟེར་ཡ་དེ་འགྲེལ་བཤད་རྒྱག་ས་རག་གི་མ་རེད་ད། བྱས་ཙང་དེ་གཅིག་པ་ཆགས་འགྲོ་གི་ན་གསུང་ག་དེ་ཡིན་དུས་ཚང་མ་ལ་འོ་དེ་ལྷན་ཅིག་པ་ནི་དུས་གཅིག་པ་ཟེར་གྲུབ་དུས་གཅིག་པ་རེད་ཟེར་བ་ཡིན་ན་རྟགས་གསལ་དེ་གཅིག་དང་། ཨ་ནི་དམིགས་པ་ནི་རྟོགས་པ་ཟེར་ཡོད་དུས་ད་སྔོ་འཛིན་གྱི་སྔོན་པོ་རྟོགས་པ་ན་སྔོ་འཛིན་དབང་མངོན་ཉམས་སུ་མྱོང་རང་རིག་མངོན་སུམ་གྱི་སྔོ་འཛིན་རྟོགས་པ་དེ་ལ་བཞག་པ་བྱས། ད་ངེས་པ་ནི་ཁྱབ་པ་ཟེར་ཡ་དེ་ད་གསེར་ཕྲེང་ནང་ལ་བྱས་པ་ཡིན་པ་ནི་ངེས་པ་ནི་གཅིག་རྟོགས་པ་ལ་གཅིག་ཆོད་རྟོགས་པས་ཁྱབ་པའོ། ད་དེ་གསུངས་ད། ད་དེ་ལ་ད་རྟགས་གསལ་མང་པོ་བཏང་ཡོད་ར་རེད། ད་ག་རེ་ཟེར་དགོས་རེད། སྔོན་པོ་དང་སྔོ་འཛིན་དབང་མངོན་གཉིས་གཅིག་རྟོགས་ནས་གཅིག་རྟོགས་པས་ཁྱབ་པ་དང་ནང་ཆོས་དེ་འདྲ་བཏང་ཡོད་ཟེར། རེད་ཟེར་ན་སྔོན་པོ་རྟོགས་ན་སྔོ་འཛིན་དབང་མངོན་རྟོགས་པས་ཁྱབ་པ་དང་། ཁྱབ་ན་སྔོ་འཛིན་དབང་མངོན་སྔོ་འཛིན་དབང་མངོན་རྟོགས་པ་དང་། རྟོགས་སོང་ན་སྔོ་འཛིན་དབང་མངོན་སྔོ་འཛིན་རྣམ་པར་ཤར་བའི་སྒོ་ནས་རྟོགས་དགོས་ར་རེད། ཡིན་ཟེར་ན་ད་ནི་སྔོ་འཛིན་དབང་མངོན་སྔོ་འཛིན་དབང་མངོན་རྣམ་པར་ཤར་བ་ཡིན་ན་ང་ཚོ་ད་དོན་གཞན་གྱི་རྣམ་པར་ཤར་བ་ཆགས་འགྲོ་གི་ར། དེ་ཡིན་དུས་ཚང་མ་ལ་ཡ་ག་རེ་རེད། དབུ་མ་དགོངས་པ་རབ་གསལ་ནང་ལ་ཡ། གལ་ཏེ་འབྲས་བུ་རྣལ་འབྱོར་མ་རྟོགས་པའི་གོང་ལ་ཡ་ག་རེ་རེད། རྣམ་པར་རིག་པ་དོན་གཞན་ཅན། རྣམ་པར་རིག་པ་སྣང་ཡུལ་ཅན། རྣམ་པར་རིག་པ་ཙམ་ཉིད་དུ་སྨྲ་བ་ཉམས་པར་འགྱུར་རོ་ཞེས་སེམས་ཙམ་པའི་གཞུང་ལས་བྱུང་ཡོད་ཟེར་རེད་གསུངས་དུས། ད་དབང་མངོན་ལྟ་བུ་གཅིག་གིས་དབང་མངོན་ལྟ་བུ་གཅིག་སྣང་ཡུལ་བྱས་ནས་རྟོགས་ཡ་ཡོད་ཡིན་ས་མ་རེད་ར། རྣམ་པར་རིག་པ་དོན་གཞན་ཅན། རྣམ་པར་རིག་པ་སྣང་ཡུལ་དུ་བྱས་ནས་རྟོགས་ཡ་ཡོད་མ་རེད་ཟེར་ཡ་ནི། ད་གང་ལྟར་སྔོ་འཛིན་གྱིས་སྔོ་འཛིན་རྟོགས་འགྲོ་བ་ཡིན་པ་ཡིན་ན་རང་རིག་བཞག་དགོས་ཡ་མེད་པ་ཆགས་འགྲོ་གི་ར་རེད། འོ་དེ་ཚང་མ་གནོད་བྱེད་ཅིག་བཏང་དགོས་ཀྱི་འདུག་ད་འདི་ལ་ཡང་འགྲེལ་བཤད་ཟུར་པ་ཅིག་བརྗོད་དགོས་ཆགས་ཀྱི་རེད། དེ་ང་ཚོ་མཐོང་ལམ་གསལ་བྱེད་ནང་ལ་བརྗོད་པ་ནང་བཞིན་ཏེ། སྔོ་འཛིན་དམིགས་བྱེད་ཀྱི་གྲུབ་བདེ་རྫས་གཅིག་ཏུ་ཡོད་པར་ངེས་པས་ཁྱབ་པ་དང་། སྔོ་འཛིན་དམིགས་པའི་ཚེ་བློ་དེས་སྔོ་འཛིན་གྱི་ཁྱབ་པ་གྲུབ་བདེ་ཟེར། ག་རེ་ཟེར། གྲུབ་བདེ་རྫས་གཅིག་ཏུ་ཡོད་པར་ངེས་པས་ཁྱབ་པ་ཡིན་ནོ་ཟེར་གྱི་འདུག་འོ་དེ་བཞག་དགོས་མེད་འགྲོ་སོ་སོ་ན་གྱི་འདུག་དེ་གཅིག་རེད། ད་དེ་ཚོ་ཚང་མ་གནོད་བྱེད་དེ་ལས་འོང་ཚང་མ་ལ་ད་ཅི་བྱས་ན་ཁོ་ཚོས་ལན་ག་འདྲས་བརྗོད་འདུག་ག་བ་རེད་ཟེར་ན། འོ་ད་དེ་ཤོག་གུ་དེ་བཞག་གི་མེད་ཟེར། ཉན་ཐོས་སྡེ་གཉིས་བཞག་གི་མེད། གཞན་པ་ཅིག་ཡོད་ཟེར་བ་ཡིན་ན། ད་འོ་ན། སྔོན་པོ་རྣམ་པ་རྩོད་གཞི་ཙམ་དུ་འབྲེལ་བར་ཐལ་ཟེར་བ་རེད། ད་དེ་ཆོས་ཅན་དེ་ལ་ར། སྔོན་པོ་ཆོས་ཅན་ཟེར་ལབ་མ་དགོས་ཡ་ཅིག་སྔོན་པོ་རྣམ་པ་ཆོས་ཅན་ཙམ་དུ་འབྲེལ་བར་ཐལ་ཟེར། སྔོན་པོ་རྣམ་པ་དེ། འདོད་ཟེར་བ་ཡིན་པ་ཡིན་ན་ང་ཚོ་རྣམ་ངེས་འགྲེལ་ཆེན་ནང་ལ་ཡང་སྔོན་པོ་རྣམ་པ་རྩོད་གཞིར་བཟུང་བར་བྱ་བ་མ་ཡིན་ཏེ། རྟགས་དེ་འགོད་དགོས་ཀྱི་གང་ཟག་ལ་ཉན་ཐོས་སྡེ་གཉིས་ཡོད་ལ་ཟེར་འདུག་བྱེ་བྲག་སྨྲ་བས་སྔོན་པོ་རྣམ་པ་མ་གྲུབ་པའི་ཕྱིར། ཨ་ནི་མདོ་སྡེ་པ་ལ་ཡང་སྔོན་པོ་རྣམ་པ་དང་ཟེར། སྔོ་སྣང་དབང་པོའི་ཤེས་པ་རྫས་ཐ་དད་ཀྱིས་སྟོང་བ་གྲུབ་མི་དགོས་ཏེ། གྲུབ་ཟིན་མ་བརྗེད་པ་ཡོད་པའི་ཕྱིར་རོ་ཟེར། འོ་རྟགས་དེ་བཀོད་བཞག་ཡོད་རེད་ད། དེ་ཡིན་དུས་ཚང་མ་ལ་སྔོན་པོ་རྣམ་པ་རྩོད་གཞིར་བཟུང་ན་འགྲིག་གི་མ་རེད། རྟགས་དེ་བཀོད་ས་དེ་ལ་ཉན་ཐོས་སྡེ་གཉིས་མ་གཏོགས་ཡོད་མ་རེད་གསུངས་ད། ཨ་ནི་བྱེ་བྲག་སྨྲ་བ་གིས་རྣམ་པ་ཁས་ལེན་གི་མ་རེད། སྒྲུབ་དགོས་ཡ་ཡོད་མ་རེད་ཟེར་ད། སྒྲུབ་ས་རག་གི་མ་རེད་ཟེར། ཨ་ནི་མདོ་སྡེ་པས་ཀྱི་ག་རེ་རེད་གསུངས་དུས་སྔོན་པོ་དང་། ག་དེ་སོ་སྔོན་པོ་རྣམ་པ་དང་སྔོ་འཛིན་དབང་ཤེས་གཉིས་པོ་དེ་རྫས་གཅིག་པ་རྟོགས་ཚར་རེད་གསུངས་ད། རྫས་གཅིག་པ་རྟོགས་ཚར་རེད། ཁོ་ལ་སྒྲུབ་དགོས་ཀྱི་མ་རེད་ཟེར། འོ་དེ་གསུངས་ཚང་མ་ལ་ཡ་རྟགས་དེ་བཀོད་ས་གང་ཟག་དེ་ཉན་ཐོས་སྡེ་གཉིས་ངེས་པ་རེད། དེ་ལ་དེ་འདྲས་ཀྱི་སྒྲུབ་ན་འགྲིག་གི་མ་རེད་ཟེར། འོ་འདི་དེ་འདྲས་འགྲོ་འདུག་ཅི་འདུག་ཨ་རེད། འོ་དེ་ཡིན་དུས་ཚང་མ་ལ་དེ་ད་ལྟ་ལྷན་ཅིག་དམིགས་པ་ངེས་པའི་ཕྱིར་རོ་ཞེས་པའི་ལྷན་ཅིག་པ་དང་དུས་གཅིག་པ་དམིགས་པ་ནི་རྟོགས་པ་ངེས་པ་ནི་ཁྱབ་པ་དེའི་སྐོར་ལ་ཡ་རྟགས་གསལ་དེ་འདྲས་ན་ཅིག་བཏང་ན་འགྲིག་མི་འགྲོ་སོ་སོ་ན་ཅི་འདུག་འོ་ད་དེ་འདྲས་ཅིག་བྱས། ད་སྔོ་འཛིན་མིག་ཤེས་ལ་སྔོན་པོར་སྣང་བ་དང་སྔོ་འཛིན་མིག་ཤེས་ལ་སྔོན་པོ་སྣང་བ་གཉིས་ནི་ཁྱད་པར་ཤེས་དགོས་ཡིན་ས་རེད། སྔོ་འཛིན་མིག་ཤེས་ལ་སྔོན་པོར་སྣང་བ་དེ་སྔོན་པོ་རང་ལ་བཞག་བྱས། སྔོ་འཛིན་མིག་ཤེས་ལ་སྔོན་པོ་སྣང་བ་དེ་མདོ་སྡེ་པ་ཡང་སྔོ་འཛིན་མིག་ཤེས་དང་རྫས་གཅིག་ཏུ་འཇུག་ཐུབ་པ་བྱས་རེད་བ། ཡིན་ན་ད་དོགས་པ་གཅིག་ག་རེ་ཡོད་རེད་ཟེར་ན། སྔོ་འཛིན་མིག་ཤེས་ལ་སྔོན་པོར་སྣང་བ་དེ་རྣམ་ངེས་འགྲེལ་ཆེན་ནང་གི་རྩོད་གཞི་བཟུང་བ་ཡིན་པ་ཡིན་ན། ད་བྱེ་བྲག་སྨྲ་བ་དེ་གིས་སྔོ་འཛིན་མིག་ཤེས་ལ་སྔོན་པོར་སྣང་བ་དེ་དང་སྔོ་འཛིན་མིག་ཤེས་གཉིས་པོ་དེ་ལྷན་ཅིག་དམིགས་ངེས་ཡིན་པར་རྟོགས་པར་ཐལ་ཟེར། རྟོགས་པ་ཡིན་ན་བྱེ་བྲག་སྨྲ་བས་སྔོ་འཛིན་མིག་ཤེས་ལ་སྔོན་པོར་སྣང་བ་དེ་ཁས་ལེན་པར་ཐལ། མི་ལེན་པར་ཐལ། ཁོང་རྣམ་པ་ཁས་མི་ལེན་པའི་ཕྱིར་རོ་ཟེར་ནས། འོ་དེ་འདྲས་ཀྱི་བཏང་ཡོད་མེད་འགྲོ་སོ་སོ་ན་ཅི་འདུག་ལ།